ཁྱོད་རང་ཕྲུ་གུ་ཕ་མ་ལ་དྲི་བ་བཏང་ནས་ཨ་ནི་ཁྱོད་ང་ཚོའི་ཆེད་དུ་ག་རེ་བྱས་ཡོད་ལབ་ནས་སྤུ་གུ་དེ་འདྲས་ཅིག་ཡིན་པ་རེད་ཅིག་ཡིན་ན་དེ་ཡིན་གཅིག་མིན་གཅིག་ཉན་ཤོག་རོ། ང་ཉི་མ་ཉིན་གང་ལས་ཀ་འགྲོ་ཡིན། ཚུར་སླེབས་ཡིན། ཨ་ནི་ནང་ལ་ཁ་པར་ཅིག་བཏང་ཡིན། ག་རེ་བྱེད་ཀྱི་ཡོད། ནང་འགྲམ་ལ་སླེབས་རོགས་བྱེད་དུས་ཙམ་པ་ལ་ཨ་ནི་སྤུ་གུ་གིས་ཁ་པར་བརྒྱབ་ནས་ཨ་ཕ་ང་ཉི་མ་ཉིན་གང་ནང་ལ་བསྡད་ང་ཕྱི་ལོགས་ཁྲིད་དང་ལབ། ག་པར་འགྲོ་གི་ཡིན་པས་ལབ། བྱི་རིལ་ཟ་ག་འགྲོ་གི་ཡིན་ལབ། ཡ་ཡ་ལབ། བྱི་རིལ་ཉོ་ག་འགྲོ་ལབ་ཡིན་རོ། དེ་ནས་ཕར་ད་ཏོག་ཙམ་ཐག་རིང་པོ་འགྲོ་དགོས་རེད། མོ་རང་གི་ས་ཆ་ཅིག་ཡོད་རེད། དེ་ལ་ཁྲིད། མོ་ཊ་ནང་ལ་འགྲོ་ཡ་བྱེད་ལབ་ཡིན། མར་ཤོག་ལབ་དུས་ཙམ་པ་ལ། མོ་ཊ་ནང་ལ་སྐར་མ་5་རྗེས་ལ་བསྡད། ཉལ་སོང་བ། ད་གཉིད་བྲོ་ན་འགྲིག་གི་མ་རེད། ག་ཅི་ལབ་ན་ཉལ་བསྡད་ཡོད་རེད། ད་ང་སྒུག་བསྡད་ཡོད་རེད། ག་རེ་བྱེད་བསྡད་ཡོད་རེད། ཕ་མ་ལབ་ནས་ག་རེ་བྱེད་བསྡད་ཡོད་རེད། སེ་ཀི་རི་ཕའི་སི། སྒུག་བསྡད་ཡོད་རེད། ཆུ་ཚོད་1་དང་ཕྱེད་ཀ་འགྲོ་སོང་། ད་དུང་ཉལ་བསྡད་ཡོད་རེད། ག་པར་བསྡད་ཡོད་ལབ་ད་པར་ཀིང་ལོཊ་ནང་། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་རོ། ཁྱེད་རང་ཚོ་རོ། ཨ་ནི་ཕ་མ་ལ་དྲི་བ་མ་བཏང་སྔོན་ལ་བསམ་བློ་ཡག་པོ་བཏང་མ་གཏོགས། ཁྱེད་རང་ཚོ་ཧ་མ་གོ་བ་ལ་ཕ་མས་ཀྱི་སེ་ཀི་རི་ཕའི་སི་ག་ཚོད་བྱས་ཡོད་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ཕ་མ་ལ་བྱམས་པོ་བྱེད་ཡ། ཕ་མ་ལ་བྱམས་པོ་བྱེད་ཡ་རོ། ཕ་མ་སེམས་པ་སྐྱོ།